ང་ཚོ་དེ་གོང་ས་མཆོག་གི་དེ་གུས་ཞབས་ཀྱི་ཚུལ་དུ་མཚོན་དོན་འདི་བྱེད་པ་འདི་ག་འདྲས་བྱས་ནས་ཊའི་པིང་ཅིག་རྒྱག་དགོས་མེད་འོ་དེ་ཅིག་ལ་ངོ་སྤྲོད་ཞུ་གི་ར། འདི་དང་པོ་དང་གཉིས་པ་ཞིག་འདུག་བ། གཉིས་ཆ་དམར་པོ་དམར་རྟགས་རྒྱག་རྒྱུ་ཞིག་འདུག་བ། དམར་རྟགས་རྒྱག་རྒྱུ་དེ་ག་རེ་ལབ་ན་ནོར་རེད་ད་རེད་བ། སྤྱིར་བཏང་གི་ང་ཚོ་དེ་ལ་གུས་ཞབས་ཚུལ་དུ་གལ་བཀུར་གྱི་མི་འདུག་བ། བེག་སི་པེ་སི་སླེབས་སོང་བ་དེ། དེ་ལ་ང་ཚོ་གིས་ག་རེ་ཨང་ཀི་བདུན་པ་བྲིས་འདུག་བ། ཨང་ཀི་བདུན་པ་བྲིས་ན་ནོར་བ་དེ། ངས་དེ་ཤིཕ་དང་ཨ་ནི་བདུན་པ་གཅིག་པོ་སླེབས་སོང་བ་དེ་བདུན་པ། དེ་བདུན་པ་སླེབས་ན་འདི་ནོར་རེད། དེ་སྤྱིར་བཏང་ང་ཚོ་བདུན་པ་དེ་སླེབས་ན་ཨ་ནི་འདི་ཏག་ཏག་འགྲོ་གི་མ་རེད། ད་འདི་ག་འདྲས་ཤེས་ཤེས་ང་ཚོ་ཊའིཔ་བྱེད་དགོས་མེད་འོ་དེ་གཅིག་ངོ་སྤྲོད་བྱས་ར། དང་པོ་ནས་ང་ཚོ་ཀམ་པུ་ཊར་དེ་ལ་ག་པར་འགྲོ་གི་རེད། ད་འདི་ཚིག་གི་འོག་ཅིག་སླེབས་སོང་། ང་ཚོ་དང་པོ་ཉིད་ལ་ག་རེ་སླེབས་དགོས་ལབ་ན་ཤིཕ་དང་ཨེན་ཊར་སླེབས་དགོས་རེད། ནེགསི་ལའིན་ལ་བང་དེ་ལ་སླེབས་འགྲོ་གི་རེད། གལ་སྲིད་ཨེན་ཊར་སླེབས་ན་ཨ་ནི་ང་ཚོ་ནེགསི་གི་པེ་ར་གྷ་རབ་ལ་ཆགས་དགོས་རེད། ཨ་ནི་འདི་བར་ལ་གེབ་ཞེ་པོ་ཆགས་དགོས་རེད། ང་ཚོ་གལ་སྲིད་པེ་ར་གྷ་རབ་དགོས་ཡོད་ན་ཨ་ནི་ང་ཚོ་ཨེན་ཊར་སླེབས་དགོས་རེད། འདི་ཁྱད་པར་ཡོད་རེད། ད་ཤིཕ་དང་ཨེན་ཊར་བར་ལ། ཤིཕ་མཉམ་དུ་ཨེན་ཊར་སླེབས་མེད་དང་ཨ་ནི་ཨེན་ཊར་གཅིག་པོ་ཅིག་སླེབས་མེད་འོ་འདི་བར་ལ་ཁྱད་པར་འོ་འདི་ཡོད་རེད། དང་པོ་ཉིད་ལ་ང་ཚོ་འདི་སླེབས་དགོས་རེད། དེ་ཤིཕ་འདི་སླེབས། ཀི་བོཌ་ནང་དེ་ངས་སྟོན་གྱི་འདུག་དེ། འདི་ནས་ཚང་མ་སྟོན་གྱི་འདུག་ཤིཕ་འདི་སླེབས། འདི་མཇུག་ལ་ནམ་བར་གྱི་1་གྱི་ཟུར་ལ་དེ་ལེ་ཊར་སྔོན་པོ་ཞིག་འདུག་འོ་འདི་སླེབས་དགོས་རེད། སྔོན་པོ་འདི་སྤྱིར་བཏང་གི་ཀམ་པུ་ཊར་གྱི་ཐོག་ནས་ལེང་གུ་ཨེཇ་དེ་ཐོག་ནས་ག་རེ་བེད་སྤྱོད་ལབ་ན་ང་ཚོ་ཊིལ་འདི་སྒང་འདི་ལ་ག་ལ་ཊིལ་ཌ་ལབ་རེད་བ། ཊིལ་ཌ། འོག་འདི་ལ་ང་ཚོ་འདི་ལབ་རེད། ད་བེག་ཊིག་ལབ་རེད། སྤྱིར་བཏང་གི་འདི་ལེང་གུ་ཨེཇ་ཀམ་པུ་ཊར་ལེང་གུ་ཨེཇ་དང་ཀོ་ཌིང་དང་ཨེ་འདྲ་བྱེད་སྐབས་སུ་ཕན་ཐོགས་ཀྱི་རེད་བ། ད་ལྟ་ང་ཚོ་འདི་འབྲེལ་བ་ཞེ་དྲག་ཡོད་མ་རེད། ད་ལྟ་ང་ཚོ་འདི་བོད་སྐད་ཐོག་ནས་འདི་གོང་ས་མཆོག་གི་གུས་ཞབས་ཀྱི་མཚོན་དོན་འདི་ག་འདྲས་སེ་འདི་ཊའིཔ་བྱེད་དགོས་མེད་འོ་དེ་གཅིག་ངོ་སྤྲོད་ཞུ། ཤིཕ་སླེབས་མཇུག་ལ་ཨེན་ཊར་སླེབས་སོང་བ། ད་འདི་སླེབས་མ་བྱས་དང་པོ་ནས་ང་ཚོ་འདི་ཤིཕ་སླེབས་དགོས་རེད། ད་ངས་དངོས་ལ་འདི་མཇུག་ལ་ཊིལ་ཌ་ལབ་འདི་སླེབས་དགོས་རེད། ད་ཏག་ཏག་བྱས་སོང་བ། ད་ག་ན་རོ་ཨོ་སླེབས། ང་ང་ལ་F་སླེབས་དགོས་རེད། ང་ས། མ། བོད་པའི་ཊའི་པིང་དེ་དཔེ་ལས་སླ་པོ་སྦྱངས་ན་ད་མ་ཆ། སི་དེ་སླེབས། ན་རོ་ལ་ཨོ་དེ་སླེབས། ག་མཆོག་གི། ག་གི་གུ། གི་གུ་ལ་I་དེ་སླེབས་ཏེ་ཚང་མ་ཟུར་ལ་སྟོན་དགོས་རེད། ད་གི། འཁྲུངས་སྐར། འའོ། ཁ། ཁ་ལ་ཤིཕ་དང་K་སླེབས་མེད། ར་བཏགས་ར་ཞབས་ཀྱུ་ལ་U་སླེབས་མེད། རུ་ང་ས། འཁྲུངས་སྐར། ས་བྱས་ལ་ས། ད་ང་ཚོ་འདི་ག་འོག་ལ་དགོས་ན། ཀ་ར་བཏགས་ཀ་ར། འཁྲུངས་སྐར་ལ། ལ་ལ་ང་ཚོ་ག་རེ་སླེབས་མེད་ན་L་སླེབས་ཤག་བའོ། ཀ། ཀ་ར་བཏགས་ཀྲ། ཤ་གི་གུ་ཤི། ས་སྐྱིད། དེ་ལས་བའོ་ད་འགྲེང་བུ། ད་ལ་ང་ཚོ་ད་བྲིས་ར། དེ་ཨི་སླེབས་སོང་། ལེགས། ལ་འགྲེང་བུ་ལེགས། ག་ས་ལེགས། ཞུ། ཞ་ལ་ང་ཚོ་Z་སླེབས་དགོས་རེད། ཞུ་ལ་ཨུ་མ་སླེབས་འདི་དེ། ལགས་སོ། འདི་བྱེད་སྟངས་ཀྱི་འདི་སི་ལེ་ཤི་སླེབས་སོང་། ད་དེ་གོང་ས་མཆོག་ལ་འདི་གུས་ཞབས་ཆེད་དུ་མཚོན་དོན་གྱི་འདི་ང་ཚོ་འདི་ག་རེ་སླེབས་དགོས་ལབ་ན་ཨ་ནི་ཤིཕ་དང་ཨ་ནི་སྒང་འདི་ཞིག་འདུག་བ། ཊིལ་ཌ་འདི་མའུ་སི་དེ་འདི་སླེབས་དགོས་རེད་བ། ཊིལ་ཌ་ལབ་ཀྱི་རེད། ཊིལ་ཌ་ཡང་ན་བེག་ཊིག་ལབ་ཀྱི་རེད་བ། འོ་འདི་སླེབས་དགོས་རེད་བ། ལགས་སོ། ད་འདི་སྙིང་བསྡུས་འདི་ཏིས་ཕན་ཐོགས་པོ་བྱུང་ན་ཨ་ནི་སོ་སོ་གྲོགས་པོ་དང་གྲོགས་མོ་ལ་སྤྱིར་བཏང་གི་ཤེར་བྱས་ན་ཨ་ནི་ཡག་པོ་ཡོང་རེད་བསམ་འདུག་ལགས་སོ། ཐུགས་རྗེ་གནང་།